ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་རང་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། ང་ནི་རྣམ་པ་ལྷན་རྒྱས་ལ་སྔར་རྒྱུན་བཞིན་སློབ་གསོའི་སྐོར་ནས་ཞུ་མཁན་ཁྲི་རྡོར་ཡིན། དེ་རིང་ཡིན་ན་ངས་རྣམ་པ་ལྷན་རྒྱས་ལ་ཟ་རིགས་ཀྱི་བདེ་ཐང་སྐོར་གྱི་ཤེས་བྱ་ཁ་ཤས་མཁོ་འདོན་ཞུ་རྒྱུ་ཡིན། རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཚོས་དུས་རྒྱུན་དུ་ང་རང་ཚོའི་བུ་ཕྲུག་གི་བདེ་ཐང་སྐོར་ལ་དོ་སྣང་གནང་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་འདུག་ལ། དེ་བས་ཀྱང་བདེ་ཐང་གི་རྩ་བ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། ང་རང་ཚོ་དང་ཐག་ཉེ་ཤོས་དང་ང་རང་ཚོ་ལ་འཐུས་ཤོར་ཆེ་ཤོས་ཐེབས་ཡ་འདི་ཟ་རིགས་ཀྱི་བདེ་ཐང་སྐོར་དེ་རེད་ཤག་བྱས་ཙང་ངས་དེ་རིང་རྣམ་པ་ལྷན་རྒྱས་ལ་དང་པོ་དེ་ཟ་རིགས་གཙང་མ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་གནང་དགོས་ཀྱི་ཡོད་མེད་དང་། དེ་ནས་གཉིས་པ་དེ་བྱིས་པ་ཆུང་ཆུང་ལ་ཟ་མ་ག་འདྲས་བྱས་བྱས་སྟེར་དགོས་ཀྱི་རེད་ཟེར་དེ་འདྲས་ཅིག་བྱས། དེ་ནས་བྱིས་པའི་འཚར་ལོངས་ལ་གནོད་པ་ཡོད་པའི་གི་ཟས་རིགས་ག་འདྲས་ཅིག་ཡོད་རེད་ཟེར་དེ་འདྲས་ཅིག་ཐོག་ནས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡིན། ད་འོ་ན་ང་རང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཁ་ལག་གཙང་མ་ཟ་མ་གཙང་མ་ཟེར་ཡ་དེ་ནམ་རྒྱུན་ང་རང་ཚོ་གོ་བ་ལེན་སྟངས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོས་ཚལ་འདྲ་པོ་ཚོ་ཉོས་པ་ཆ་བཞག་ན་ནང་ལ་གཙང་མ་ཞིག་བཀྲུས་བྱས་ད་གཙང་མ་ཆགས་སོང་ཟེར་བྱས་བྱས་ངོས་འཛིན་གནང་ཡ་ཅིག་ཡོད་རེད་པ། ད་ཡིན་ནའི་ལས་ང་རང་ཚོས་དེ་ཡི་གཙང་མའི་གི་གོ་དོན་དང་པོ་དེ་རེད་དེ། དེ་བས་ཀྱང་ང་རང་ཚོ་ཐུགས་སྣང་གནང་དགོས་གོ་དོན་གཉིས་པ་དེ་ག་རེ་ཞུ་བ་ཡིན་ན། འབག་བཙོག་ཞེ་དྲག་མེད་ཡག་གི་ཟ་རིགས་གཙང་མ་དེ་འདྲས་ཅིག་ལ་ཡང་གཙང་མའི་ངོས་འཛིན་གནང་དགོས་ཡ་ཅིག་འདུག་སྤྱིར་བཏང་ང་རང་ཚོའི་ནམ་རྒྱུན་འཚོ་བའི་བརྒྱུད་རིམ་གྱི་ནང་ལ་བེད་སྤྱོད་བཏང་ཡ་མང་ཆེ་ཤོས་དེ་ག་རེ་བྱེད་དགོས་པ་རེད་ཞུས་པ་ཡིན་ན། འབག་བཙོག་ཤུགས་ཆེན་པོ་ཡོད་པའི་ཟ་རིགས་བེད་སྤྱོད་བཏང་ཡ་དེ་བྱེད་དགོས་པ་རེད། དེ་ཡིན་པ་ཡིན་ན་ཕྱི་ནས་གཙང་མ་ཡོད་ནའི་ལས་དོན་དངོས་ཐོག་ནང་ལོགས་ལ་ད་རྫས་འགྱུར་གྱི་འབག་བཙོག་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་མ་རུལ་ཡག་གི་རྫས་འགྱུར་གྱི་འབག་བཙོག་བྲོ་བ་མ་ཡལ་ཡག་གི་རྫས་འགྱུར་གྱི་འབག་བཙོག་ད་ག་ནང་བཞིན་ལས་སྣོན་གྱི་རྫས་འགྱུར་གྱི་འབག་བཙོག་བོང་ཆེ་རུ་བཏང་ཡག་གི་རྫས་འགྱུར་འབག་བཙོག་མང་པོ་ཅིག་ཡོང་བསྡད་དུས། ང་རང་ཚོ་གཙང་མ་རེད་བསམ་ནའི་ལས་དོན་དངོས་ཐོག་བཙོག་པ་ཆགས་བསྡད་པ་མང་པོ་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་འོ་ན་གཙང་མ་ཟེར་ཡག་གི་ཟ་རིགས་དེ་ག་འདྲ་ཅིག་རེད་ལབ་སོང་ན། ང་རང་ཚོ་ནམ་རྒྱུན་སོ་སོ་རང་ཉིད་ཀྱི་ཁྱིམ་ཚང་གི་ནང་ལ་བཟོས་བྱས་རེད་པ། ཨ་ནི་ང་རང་ཚོ་ལ་མཚོན་པ་ཡིན་ན་འབྲས། གྲོ་ཞིབ། རྩམ་པ། ཕྱུར་ར། མར། ཤ། ད་དེ་དང་དེ་ལ་སོགས་པའི་རང་བྱུང་ཁམས་ཀྱི་སྔོ་ཚལ་གྱི་རིགས་ཡིན་ནའི་རེད། དེ་འདྲས་ཧ་ཅང་གི་མང་པོ་ཡོད་རེད། མདོར་ན་ང་རང་ཚོས་ཆ་ཚང་གཙང་མ་བཟོ་མ་ཐུབ་པ་ལས་ག་ཚད་བསྟེན་ཐུབ་ཐུབ་བསྟེན་དགོས་ཡ་དེ་ཨང་དང་པོ་དེ་རེད་ཤག་བྱས་ཙང་དེ་ཡིན་དུས་ང་རང་ཚོས་ཟ་རིགས་གཙང་མ་ཟེར་ལབ་པ་ཡིན་ན་དེ་འདྲས་ཅིག་ལ་ངོས་འཛིན་གནང་དགོས་ཀྱི་འདུག་ཞུ་ཡ་དང་པོ་དེ་ཡིན། ད་དེ་ནས་ངས་གཉིས་པ་དེ་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་འོ་ན་ང་རང་ཚོས་བྱིས་པ་ལ་ཟ་མ་ག་འདྲས་སྟེར་དགོས་ཀྱི་རེད་ཟེར་ཡ་དེ་རེད་པ། བྱས་ཙང་ང་རང་ཚོས་རྒྱུན་དུ་ནས་བྱིས་པ་ལ་མཚོན་པ་ཡིན་ན་ཟ་མའི་ཐད་ལ་ཐུགས་སྣང་གནང་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བས་ཀྱང་བྱིས་པ་ལོ་གཅིག་གཉིས། གསུམ། བཞི། དེ་འདྲས་ཀྱི་སྐབས་སུ་བྱིས་པའི་ཟ་མ་ལ་དོ་སྣང་ཡག་པོ་ཞིག་གནང་མ་ཐུབ་པ་ཡིན་ན། རིམ་བཞིན་འཚར་ལོངས་ཡོང་རྗེས་སུ་ཨ་ནི་ནད་འདྲ་མ་འདྲ་སྐྱེ་ཡ་དང་། ད་ག་ནང་བཞིན་བྱིས་པ་དེ་ལུས་པོའི་སེམས་ཁམས་ལ་ཤུགས་རྐྱེན་ཐེབས་ཡ་དེ་འདྲས་དང་། ལྷག་པར་དུ་ཨ་ནི་ཅིག་ཟ་ཐུབ་པ་ལ་མ་འཕྲོད་ཡ་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་རང་ཤུགས་ཀྱིས་འཕྲད་ཡོང་ཡ་བྱེད་དགོས་པ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་སྤྱིར་ནས་ང་རང་ཚོ་ལ་གོམས་སྲོལ་ཡག་ཤོས་ཤིག་ག་རེ་ཡོད་རེད་ཞུས་པ་ཡིན་ན། བྱིས་པ་ཆུང་ཆུང་ལོ་གཅིག་གཉིས་དེ་འདྲས་ཀྱི་སྐབས་སུ་ཨ་མའི་འོ་མ་སྣོན་དགོས་ཀྱི་ཡོད་རེད། དེ་ང་རང་ཚོ་ལ་གོམས་གཤིས་ཡོད་རེད། ཡིན་ནའི་ཡང་ང་རང་ཚོས་ཤེས་བྱ་དེ་ཚོ་ལ་དོ་སྣང་མ་གནང་བ་ཡིན་ཙང་། རྦད་དེ་ག་དུས་ཁོ་རང་གི་བུ་ཕྲུག་དེ་བཏུང་སྙིང་འདོད་པ་ཡིན་ནའི་ལས་སྟེར་དགོས་ཡ་འདྲ་པོ་དང་དེ་འདྲས་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་དེའི་ཚད་གཞི་ལ་དོ་སྣང་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་གསུང་གི་འདུག་བྱས་ཙང་དེ་ཡིན་དུས་ང་རང་ཚོས་བྱིས་པ་ལོ་གཉིས་གསུམ་བཞི་དེ་འདྲས་སླེབས་ཡོང་དུས་ང་རང་ཚོ་མི་རྒན་པས་ཞལ་ལག་མཆོད་པ་ནང་བཞིན་བྱིས་པས་ཏག་ཏག་ཟ་མ་གཅིག་པ་ཅིག་ཟ་ཐུབ་ཀྱི་རེད་པས་ལབ་ཡོང་ན། གཅིག་ནས་ཟ་ཐུབ་པ་ཡིན་ནའི་ལས་འཕྲོད་པོ་ཡོང་གི་ཡོད་མ་རེད། གཉིས་ཐོག་ནས་ཟ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་བྱིས་པ་ཁོ་རང་ལ་འཕྲོད་པའི་ཅིག་རྩམ་པ་དང་འོ་མ་མཉམ་པོ་བསྲེས་བྱས་བསྐོལ་བྱས་སྤྲད་ཡ་འདྲ་པོ་དང་། ད་ག་ནང་བཞིན་ཤིང་ཏོག་ལ་སོགས་པ་དེ་འདྲས་བཏགས་བྱས་སྤྲད་ཡ་དང་། ཡང་མིན་ན་ཅིག་དེང་གི་ཆ་ལ་འཚོ་བཅུད་ཀྱི་རང་བཞིན་ལྡན་པའི་ད་ཁ་ལག་མང་པོ་ཅིག་སྔོ་ཚལ་མང་པོ་ཅིག་ངོ་སྤྲོད་གནང་ཡོང་གི་ཡོད་རེད། དེ་འདྲས་ལ་ང་རང་ཚོས་དོ་སྣང་གནང་བྱས་སྤྲད་དགོས་ཡ་གཅིག་རེད། གཉིས་ཐོག་ནས་ཞུས་པ་ཡིན་ན། ད་གྲོང་ཁྱེར་ནང་ལ་འཚོ་བ་སྐྱེལ་མཁན་ཅིག་གི་ངོས་ནས་མཚོན་པ་ཡིན་ན། ནམ་རྒྱུན་ང་རང་ཚོ་ཟ་རིགས་མང་ཆེ་ཅིག་ཚོང་ཁང་ནང་ལ་གཟིགས་ག་ཕེབས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ནམ་རྒྱུན་ཉོ་ཡག་གི་ད་བཟའ་བཅའ་དེ་དུས་ཚོད་ཡོལ་མ་ཡོལ་ལྟ་ཡ་ཐད་ལ་ཡང་དོ་སྣང་ཞེ་དྲག་གནང་གི་ཡོད་མ་རེད། དེ་དངོས་གནས་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་རེད། གལ་སྲིད་དུས་ཚོད་ཡོལ་བསྡད་པའི་ཟ་མ་ཅིག་ཁྱེད་རང་གི་ཕྱག་ནང་ལ་ཐེབས་བྱས་ད་བེད་སྤྱོད་བཏང་བྱས་ནད་འདྲ་མིན་སྐྱེས་པ་ཡིན་ན། དེ་སྐྱེས་པའི་ནད་འདྲ་མིན་དེ་དངོས་གནས་བཅོས་དཀའ་བ་དང་ཧ་ཅང་གི་ང་རང་ཚོའི་ལུས་ལ་གནོད་འཚེ་ཆེན་པོ་དེ་འདྲས་བྱེད་དགོས་པ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་ཁྲོམ་ལ་བཟའ་བཅའི་རིགས་གཟིགས་ག་ཕེབས་པའི་སྐབས་སུ་དུས་ཚོད་ཡོལ་མ་ཡོལ། འཕྲོད་མ་འཕྲོད། ཡང་སྙིང་དེ་ག་འདྲས་ཅིག་རེད་དོ། ལག་པ་ལ་ག་རེ་ཐེབས་ཚད་ལོ་མ་ཆོད་པ་བྱས་བྱས་ཐུགས་སྣང་གནང་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ང་རང་ཚོ་ནམ་རྒྱུན་བདེ་ཐང་ཟེར་ཡ་དེ་རྩ་ཆེན་པོ་དེ་ག་ཚོད་བརྩི་གི་ཡོད་པ་ཡིན་ན། བདེ་ཐང་ལ་མཐུན་རྐྱེན་བསམ་བློ་བཏང་དགོས་དུས་དེ་བས་ང་རང་ཚོ་ཞིབ་ཚགས་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། འོ་ཞུ་ཡ་དེ་འདྲས་ཅིག་ཡིན། བྱས་ཙང་འདི་ཡིན་པ་ཡིན་ན་ང་རང་ཚོས་བྱིས་པ་ཆུང་ཆུང་ལ་ཟ་མ་སྟེར་སྟངས་སྐོར་ལ་དོ་སྣང་གནང་དགོས་ཡ་དེ་རེད། ད་དེ་ནས་གསུམ་པ་དེ་མཚོན་པ་ཡིན་ན། ཨ་ནི་ འཚར་ལོངས་ལ་གནོད་པའི་ཟས་རིགས་ཟེར་ཡ་དེ་རེད། ད་སྤྱིར་ནས་ང་རང་ཚོའི་ཞིང་འབྲོག་ཁུལ་ལ་མོ་ཙེ་ལྔ་ཙམ་བྱས་བྱས་ཉོ་ཡག་གི་ད་ཤ་བཀྲ་བཟོ་འདྲ་དེ་འདྲས་དང་། ལྷག་པར་དུ་སྐམ་ཟས་ཀྱི་རིགས། ཆུང་ཟས་ཀྱི་རིགས། སྟབས་བདེ་གི་ཟས་རིགས་དེ་འདྲས་ལ་ཧ་ཅང་གི་དགའ་པོ་བྱེད་ཀྱི་ཡོད་རེད། དོན་དངོས་ཐོག་ལ་དེ་འདྲས་ཀྱི་ཐོག་ལ་ང་རང་ཚོས་ད་ལྟ་ནས་ཚོད་འཛིན་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཅིག་ནད་ཡམས་འདྲ་མ་འདྲ། ད་ག་ནང་བཞིན་ཁོ་རང་ལ་ཅིག་ཚ་བའི་ནད་དང་། ད་ག་ནང་བཞིན་འབུར་ཐོན་ཡག་གི་ནད། ལྷག་པར་དུ་དེའི་ནང་ལ་སྨན་སྣ་ཤུགས་ཆེ་དྲགས་ཡོང་དུས་ཙམ་པ་དྲན་ཤེས་སྐྱོ་པོ་ཆགས་ཡག་དང་། དེ་བས་ཀྱང་ང་རང་ཚོའི་ན་ཚ་དེ་ཚོ་གཅིག་སླེབས་སོང་ན་བཅོས་ཐབས་མེད་ཡག་དེ་འདྲ་ལ་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་མོ་ཙེ་ལྔ་བྱས་ཉོ་ཡག་གི་ཟས་རིགས་དེ་ཚོ་ལ་དམིགས་བསལ་གྱི་དོ་སྣང་གནང་བྱས་བཀག་འགོག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་བས་ཀྱང་བཏུང་བྱའི་ངོས་ནས་མཚོན་པ་ཡིན་ན། ང་རང་ཚོས་ད་ཅིག་མངར་ཆ་མང་དྲགས་པ་དང་། ད་ག་ནང་བཞིན་འབོ་ཤུགས་ཆེན་པོ་ཡོད་པའི་བཏུང་བྱ་དེ་ཚོ་ལ་ད་ལྟ་ཁོ་ནས་ང་རང་ཚོ་དོ་སྣང་གནང་བྱས། ཨ་ནི་ཅིག་སོ་སོའི་ཁྱིམ་ཚང་ནང་ལ་ཆུ་ཁོལ་གྲང་གཏོང་ཡག་གི་གོམས་གཤིས་དེ་འདྲའི་འཇགས་པ་བྱེད་ཡག་དང་། ང་རང་ཚོ་བོད་པ་ལ་མཚོན་པ་ཡིན་ན་ཇ་ཐང་དེ་ཚོ་དངོས་གནས་ལུས་ལ་འཕྲོད་པོ་ཡོད་རེད་ལ། དེ་བས་ཀྱང་ལུས་པོ་ལ་ཕན་པོ་ཡང་ཡོད་རེད། བྱས་ཙང་ཚྭ་ཉུང་ཙམ་གནང་བྱས་དེ་འདྲས་ཀྱི་སྐོར་ལ་བཏུང་ཡག་ལ་གོམས་གཤིས་འཇགས་དགོས་ཡག་འདི་ང་རང་ངོས་ནས་མཚོན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་དེའི་དོ་སྣང་གནང་རོགས་བྱེད། ཨ་ནི་བྱིས་པ་ཆུང་ཆུང་སྐབས་སུ་ཡང་ཅིག་མངར་ཆ་ཟ་ཡག་ལ་ཧ་ཅང་གི་དགའ་པོ་དེ་འདྲ་ཡོད་ན། དེ་ང་རང་ཚོས་ངེས་པར་དུ་ཚོད་འཛིན་གནང་དགོས་ཀྱི་རེད། དེ་མ་གནང་བ་ཡིན་ན་ཨ་ནི་ང་རང་ཚོ་ཕོ་བ་ཟེར་ཡག་དེ་ལ་འཇུ་བྱེད་ཀྱི་ལྟོ་དེ་མར་བཏང་མཁན་འདྲ་པོ་ཡིན་ནའི་ཏག་ཏག་ཞིབ་ཞིབ་བཟོ་དགོས་ལ། ཞིབ་ཞིབ་དང་ཅིག་ག་རེ་ད་ཏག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 ་ཕོ་བ་ལ་འཕྲོད་པ་བཟོ་མཁན་འདྲ་པོ་དེ་སོ་བྱེད་དགོས་པ་རེད། བྱས་ཙང་འདི་ཡིན་དེ་དུས་ཡང་ང་རང་ཚོས་མངར་ཆ་མང་དྲགས་བྱས་སོ་དེ་ཆུང་ཆུང་གི་སྐབས་སུ་ནས་འཕྲོ་བརླག་བཏང་བཞག་པ་ཡིན་ན། མི་ཚེ་གཅིག་ཁོ་རང་གི་ནང་ལ་ཨ་ནི་ཅིག་ཁ་ལག་ཏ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 ག་ཅིག་ཟས་ཀྱི་བྲོ་བ་ཡང་དག་པ་ལོངས་སྤྱོད་བྱེད་ཡག་དང་དེ་འདྲས་ཀྱི་ཐད་ལ་དངོས་གནས་བཀག་འགོག་ཆེན་པོ་ཞེ་པོ་ཡོད་རེད་ལ། དེ་བས་ཀྱང་དགུང་ལོ་བགྲེས་པོ་ཆགས་དུས་ད་ཁ་ནང་དུ་སོ་ཟེར་ཡག་དེ་ཡོད་དགོས་ས་དེ་ལ་མེད་པ་ཆགས་པ་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་ན་དམིགས་བསལ་གྱི་དོ་སྣང་ཞེ་པོ་ཅིག་གནང་དགོས་ཀྱི་རེད། རྣམ་པ་ལྷན་རྒྱས་ཀྱིས་དེ་གས་གསུམ་ཐུགས་ལ་བཞག་བྱས་ང་རང་ཚོ་བྱིས་པའི་བདེ་ཐང་གི་སྐོར་ལ་ངེས་པར་དུ་དོ་སྣང་ཡོད་པ་གནང་རོགས་གནང་ཟེར་འབོད་སྐུལ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།